ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་30ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་འདི་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་འདི་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་དེ་རིང་རང་ད་ལྟ་ཕྱི་ཟླ་6པའི་ཚེས་30ཉིན་སོགས་ལ་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་སྐུ་ཚབ་ཅིག་དང་ད་ལྟ་ཨི་རན་གྱི་དེ་རེད་ད་སྐུ་ཚབ་ཅིག་ད་ལྟ་ག་ཟེར་དེ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་ཀ་ཏར་ནང་ལ་ཡང་ཅིག་སླེབས་ཀྱི་ཡོད། དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་ཐོན་གྱི་འདུག་ད་ཡིན་ན་ག་ཟེར་དེ་ད་ལྟ་སྐུ་ཚབ་སླེབས་ཡོད་ཡང་ད་ལྟ་ཨ་རི་སྐུ་ཚབ་དང་ནི་ཨི་རན་སྐུ་ཚབ་གཉིས་ཐད་ཀར་ཐུག་བྱས་ཡང་དེ་འདྲའི་གྲོས་བསྡུར་དེ་འདྲ་གས་བྱས་མ་རེད་ཤག་ད་དེ་ལས་ལྡོག་སྟེ་གང་ལྟར་ཁོ་གཉིས་དཀྱིལ་མ་ལ་ཁའོ་ད་ཅིག་ད་ཀ་ཏར་གྱི་ངོས་ནས་ཨ་ནི་བར་འདུམ་སུ་ར་རྒྱག་ག་ཡིན་ནའང་རེད། ཡང་མིན་ན་ད་ལྟ་ག་ཟེར་དེ་ཨ་རི་སྐུ་ཚབ་དང་ནི་ཀ་ཏར་སྐུ་ཚབ་ཅིག་ཐུག་བྱས་གྲོས་བསྡུར་བྱས་ད་ནི་དེ་གི་མཉམ་དུ་ད་ཀ་ཏར་སྐུ་ཚབ་དང་ནི་ཨི་རན་སྐུ་ཚབ་ཅིག་ཐུག་བྱས་གྲོས་བསྡུར་བྱས་ཅིག་མ་གཏོགས་ཡང་ག་ཟེར་དེ་ད་ཕ་གི་ནང་སྐུ་ཚབ་སླེབས་པ་ལ་བརྟེན་བྱས་ཨ་ནི་ཨ་རི་དང་ཨི་རན་གཉིས་སྐུ་ཚབ་ཐད་ཀར་ཐུག་གི་དེ་འདྲ་གས་མ་རེད་ཤག་དེ་མིན་པ་དང་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གསལ་བསྒྲགས་དེ་འདྲ་བྱས་འདུག་ཨ་ནི་ཨ་རི་ངོས་ནས་གང་ལྟར་ཨ་རི་སྐུ་ཚབ་ངོས་ནས་ཐད་ཀར་ཨི་རན་སྐུ་ཚབ་གས་ཐུག་གི་མ་རེད། ཨ་ནི་དེ་གི་མཉམ་དུ་ཨི་རན་ཕྱོགས་ནས་གསལ་བསྒྲགས་ད་ག་རང་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་གྲོས་བསྡུར་སོགས་བྱས་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་རུང་གང་ལྟར་གྲོས་བསྡུར་བྱས་སོང་ལ་དཀའ་ངལ་ཞེ་པོ་ཅིག་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་འདུག་ད་དེ་ཡང་སྤྱིར་བཏང་ད་ཁ་སང་གཟའ་ཟླ་བ་ཉིན་སོགས་ལ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལབ་བྱས་ན་ད་དེ་རིང་ཨ་རི་དང་ཨི་རན་སྐུ་ཚབ་ཅིག་ཐུག་པའི་སྐད་ཆ་བཤད་འདུག་ད་ཡིན་ན་དེ་ལ་འགྱུར་བ་འགྲོ་བྱས་ཐུག་པའི་དེ་འདྲ་གས་རེད་མི་འདུག་སྤྱིར་བཏང་སྐུ་ཚབ་བཏང་བྱས་དེ་ནས་ག་ཚོད་སྐུ་ཚབ་བཏང་གི་དམིགས་ཡུལ་ཏིག་ཙམ་ལོགས་ཀ་འགྲོ་རེད་འདུག་དཔེར་ན་ཨི་རན་ལ་ག་རེ་ལབ་འདུག་ཟེར་ན་ད་ལན་སྐུ་ཚབ་ཀ་ཏར་ནང་ལ་འགྲོ་གས་དེ་ད་དེ་ད་ཀ་ཏར་གི་དངུལ་ཁང་ནང་ལ་ནི་ཨི་རན་གི་པེ་ཤ་ག་ལ་གང་འཚམ་ཅིག་ད་ཨ་རི་གི་གཞུང་བཞེས་བཏང་རོགས། ད་དེ་གི་པེ་ཤ་ཚོ་གང་ལྟར་ཨི་རན་ལ་ཅིག་རག་གས་དེ་འདྲས་གང་ལྟར་གནད་འགག་ལ་གཞིགས་བྱས་ནི་གང་ལྟར་ཀ་ཏར་མཉམ་དུ་གྲོས་བསྡུར་བྱེད་ཆེད་དུ་འགྲོ་རེད་མ་གཏོགས་ཨ་ནི་ཨ་རི་མཉམ་དུ་གྲོས་བསྡུར་བྱེད་དེ་འདྲའི་འཆར་གཞི་གང་ཡང་མེད་པ་ནི་དེ་ཙམ་མ་ཡིན་པ་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་སོགས་ལ་གྲོས་བསྡུར་བྱེད་དེ་འདྲའི་གང་ལྟར་ཁོ་ཚོ་གི་རྣམ་འགྱུར་དེ་གས་བསྟན་གྱི་མི་འདུག་འོ་དེ་འདྲ་སུ་ད་སྤྱིར་བཏང་དེ་ལྟར་ཟེར་ལ་གྲོས་བསྡུར་སུ་ར་བྱེད་ཐབས་ཤེས་བྱས་པ་ཡིན་ན་ཡང་ད་རུང་དེ་ཚོ་ལ་གང་ལྟར་ད་བཀག་སྡོམ་ཞེ་པོ་བྱས་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁ་སང་ཐོ་རངས་པ་དེ་ཉི་མ་གཉིས་གསུམ་གྱི་སྔོན་ལ་ཁོ་གཉིས་ཕན་ཚུན་བར་ལ་གང་ལྟར་གཏོར་སྐྱོན་བཏང་དེ་འདྲ་གང་ལྟར་ཅིག་བྱུང་ཡིན་པ། འོ་ད་དེ་བྱུང་བ་ནང་དེ་གང་ལྟར་དེའི་ཆ་ལ་དེ་བཏང་ད་གྲོས་མོལ་དེ་ཐབས་ཤེས་བྱེད་ཀྱི་འདུག་དེ་ན་ད་དེ་གང་ལྟར་ཏིས་ད་རུང་ད་ཁག་པོ་འདྲ་བོ་ཅིག་གང་ལྟར་རེད་ཤག་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་སྤྱིར་བཏང་ད་ག་ཟེར་དེ་ད་ལྟ་མཚོ་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ཚོ་ནི་དངུལ་བསྡུ་གི་ཡིན་ལབ་མཁན་དེ་འདྲའི་ག་ད་བས་ད་གསལ་བསྒྲགས་བྱས་དེ་འདྲའི་ག་ད་འཆར་གཞི་དེ་ཉན་དེ་ད་ལྟ་ཁ་སང་ཐོག་ད་ཨི་རན་གཅིག་པོ་འགྲོ་རུ་བ་དེ་ན་ད་ལྟ་ཟེར་ལ་ཨི་རན་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་ཕར་ཕྱོགས་སུ་ལ་ཡོད་རྒྱུ་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་ཨོ་མན་ཡང་མིན་ན་ད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཨོ་མན་གྱི་ངོས་ནས་ད་ག་ད་དེ་ནི་འགྲོ་མཁན་གྲུ་གཟིངས་ཚོ་ནི་དངུལ་བསྡུ་བའི་དེ་འདྲའི་འཆར་གཞི་བཏིང་གི་ཡོད་ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དམག་དེ་ཤོར་སྐབས་སུ་ད་དེ་གི་མཚོ་ལམ་འདི་སྒང་ལ་ཨི་རན་དང་ཨོ་མན་གཉིས་ཀྱི་ལྟ་སྟངས་རྦད་དེ་ལོགས་ཀ་རེད་བ། ཨི་རན་ངོས་ནས་ད་རྦད་དངུལ་དེ་དང་དེ་གང་ལྟར་ཁོང་ཚོ་གི་སྟངས་འཛིན་ཅིག་དེ་འདྲའི་སྐད་ཆ་བཤད་ཀྱི་ཡོད། དེ་ནས་དེའི་སྐབས་སུ་ཨོ་མན་གྱི་ངོས་ནས་དེ་འདྲ་ཡོང་གི་མ་རེད་ཟེར། འདི་གང་ལྟར་མཚོ་ལམ་དེ་ཁོ་རྒྱལ་སྤྱིའི་མཚོ་ལམ་སོང་ཙང་ད་དེ་ལ་ཨོ་མན་ངོས་ནས་དེ་འདྲའི་དཀའ་ངལ་སྤྲད་སོང་ཙང་དེ་འདྲའི་གང་ལྟར་དངུལ་བསྡུ་ཡ་དེ་རྩ་བ་ནས་བྱེད་ཀྱི་མེད་ཟེར་དེ་འདྲའི་གསལ་པོ་དེ་འདྲ་ཟེར་རེད་བ། ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ད་ཨོ་མན་གྱི་གང་ལ་ཡང་སྲིད་ཇུས་ཚོ་ལ་ཏིས་ད་འགྱུར་བ་ཞིག་འགྲོ་བའི་དེ་འདྲའི་གནད་འགག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ཨོ་མན་འགྲོ་བྱས་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད། ཨ་ནི་ཨ་རི་འགྲོ་ཆ་མཚོན་པ་ན་འདི་མཚོ་ལམ་དེ་ཁོ་རྒྱལ་སྤྱིའི་མཚོ་ལམ་ལ་ངོས་འཛིན་བྱས། ཨ་ནི་དེ་ཙམ་མ་ཡིན་པ་དེའི་མཚོ་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ཚོ་ནི་དངུལ་བསྡུ་ཡ་སོགས་ལ་རྦད་དེ་ངོ་རྒོལ་མཐའ་གཅིག་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཡང་ཨོ་མན་གྱི་ངོས་ནས་ད་ཡང་ག་ལ་ཏིག་གང་ལྟར་སྲིད་ཇུས་ཏིག་གང་ལྟར་ལོགས་ཀ་འགྲོ་ཏིག་ངེས་ཆ་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨོ་མན་ལ་ཏིག་ཉེན་བརྡ་སོགས་བཏང་རོགས། གལ་སྲིད་ཨོ་མན་གྱི་འགྲམ་འགྲོ་ཆ་ན་ཨ་ནི་ཨི་རན་ལ་བམ་ཞུ་ཡོད་ན་ད་གི་ཨོ་མན་ལ་ཞུ་བའི་སྐད་ཆ་བཤད་འོ། ད་དེ་བཤད་འོ་ན་ད་ག་དེ་ཚོ་གང་ལྟར་ཁོ་ཚོར་ཏིག་ཕོག་ག་ཡོད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་ད་དེ་འདྲའི་སྲིད་ཇུས་ཤིག་བཏིང་གི་ཡོད་ད་གནས་སྟངས་རེད་ཤག་ད་དེ་ཡང་སྤྱིར་བཏང་ཨོ་མན་གྱི་དེ་འདྲའི་སྲིད་ཇུས་བཏིང་མཁན་དེ་ཨ་ནི་ཨ་རི་ལ་གནོད་ཡ་ཙམ་མ་ཡིན་པ་ཨོ་མན་ཁོ་རང་གི་དེ་འདྲའི་ཨ་རབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཚོ་གནོད་ཡ་ཡིན་པ་རེད་བ། ད་ཡིན་ན་གང་ལྟར་དེ་གནོད་ཀྱི་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཨོ་མན་ངོས་ནས་དེ་འདྲ་ཡང་ཐབས་ཤེས་བྱེད་ཀྱི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་ དེ་བཞིན་ད་དེ་ནི་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ཨི་རན་སྲིད་འཛིན་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དང་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་བཞག་ཡ་དེ་རེད་གྲོས་ཆོད་ནང་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཁས་ལེན་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཀ་ཊར་གྱི་དངུལ་ཁང་ཚོ་ནང་ལ་ཨ་ནི་ཨ་རི་ངོས་ནས་གཞུང་བཞེས་བཏང་རྒྱུ་ཨི་རན་གྱི་པེ་ཤ་ད་ལྟ་དུང་ཕྱུར་12་ནས་དུང་ཕྱུར་6་ཅིག་སླེབས་ཀྱི་དེ་འདྲའི་ཁས་ལེན་བྱས་པའི་གསལ་བསྒྲགས་ཅིག་ཁ་སང་དུ་ཨི་རན་སྲིད་འཛིན་ངོས་ནས་བྱེད་ཀྱི་འདུག་ད་ཡིན་ན་འདི་ཡང་གསལ་བསྒྲགས་བྱས་སོང་ལ། ད་དེ་རིང་དུ་ཀ་ཊར་གྱི་གསལ་བོ་ག་རེ་བཟོས་འདུག་ལབ་ན། ད་འདི་གང་ལྟར་ཁ་སང་དུ་ཨི་རན་སྲིད་འཛིན་ལབ་པ་ནང་ལྟར་གྱི་གང་ལྟར་ད་ལྟ་བར་དུ་དེ་འདྲའི་དངུལ་ཅིག་རྩ་བ་ནས་སྤྲད་མེད་ཟེར། ད་དེ་འདྲའི་གང་ལྟར་ལས་འགྲོ་དེ་འདྲ་རྩ་བ་ནས་བྱས་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲའི་དངུལ་ལས་འགྲོ་བྱས་སོང་གང་ལ་ཨ་ནི་ཀ་ཊར་འགྲོ་ཟེར་ལ་དབང་ཆ་དང་དེར་ཐོབ་ཐང་དེ་འདྲ་རྩ་བ་ནས་ཡོད་མ་རེད་ཟེར། ཨ་ནི་ག་རེ་ཟེར་ན། ཀ་ཊར་དངུལ་ཁང་ཚོ་ཉར་ད་འདི་ད་ག་ཟེར་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་དཀའ་ངལ་ཅིག་ལ་གང་ལྟར་ཁོ་ཚོས་ད་རོགས་པ་བྱེད་རྒྱུ་ཙམ་ཞིག་མ་གཏོགས་ཨ་ནི་ཀ་ཊར་དངུལ་ཁང་ལ་དེ་འདྲའི་གི་ཐོབ་ཐང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་བར་དུ་གལ་དགུ་དངུལ་ཅིག་སྤྲད་མེད་པའི་དེ་འདྲའི་གསལ་བོ་ཟེར། འདི་བཟོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་རིང་ཁོ་ཚོས་ཀ་ཊར་ངོས་ནས་འདི་ཟེར་ཡང་གསལ་བོ་ཅིག་ག་རེ་བཟོས་ལབ་ན། ད་འདི་ད་ལྟ་པེ་ཤ་ཚོ་སྤྲད་མ་སྤྲད་གཙོ་བོ་ཅིག་ད་དེ་ཨི་རན་གྱི་སྤྱོད་པ་དང་རྣམ་འགྱུར་ལ་ལྟ་ཡ་རེད་དོ། ད་དོ་གང་ལྟར་ཁ་སང་དུ་ཨ་རི་གི་ཨ་རི་ཕྱི་སྲིད་ཁ་སང་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་བཤད་པ་ནང་ལྟར་གྱི་ཡང་དེ་འདྲའི་གང་ལྟར་བའི་སྐད་ཆ་འདྲ་བོ་ཅིག་དེ་འདྲ་ཁ་གསལ་དེ་ད་ལྟ་ཀ་ཊར་གྱི་དེ་འདྲའི་ད་ཕྱི་སྲིད་ལས་ཁུངས་ངོས་ནས་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱེད་དེ། དེ་ཕྱི་ད་ཐེངས་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཚུར་བཞག་ཡོད་སྐབས་སུ་དེ་སྐབས་སུ་ད་དཀའ་ངལ་ཅིག་ག་རེ་ལབ་ཟེར་ན། ད་འདི་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་སྒོ་ཕྱེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འདི་གང་ལྟར་མཚོ་ལམ་དེ་འོག་ལ་གང་ལྟར་པའི་བམ་སོགས་མང་པོ་ཞེ་པོ་ཅིག་སྦས་ཡོད། འོ་ད་སོ་ད་འདི་གང་ལྟར་བམ་གཙང་མ་བཟོ་ཡས་སྒང་ལ་ནི་ཨི་རན་དང་ཨ་རི་ཙམ་མ་ཡིན་པ་རྒྱལ་ཁབ་གཞན་མ་ཡིས་འདི་ལ་གང་ལྟར་རོགས་པ་བྱེད་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་འདི་གང་ལྟར་རོགས་པ་བྱེད་སྒང་ལ་ནི་ཨི་རན་གཞུང་གི་མགྲིན་ཚབ་དེ་ག་ལབ་ཟེར་ན། ད་དེ་འདྲ་རྩ་བ་ཉིད་ནས་དགོས་ཡས་ཁོ་རང་ཡོད་མ་རེད། གང་ལྟར་དེ་གཙང་མ་བཟོ་དགོས་བྱུང་ན་ཨི་རན་ཁོ་རང་གིས་གཙང་མ་བཟོ་རེད། དེ་མ་གཏོགས་རྒྱལ་ཁབ་གཞན་མ་གི་རོགས་པ་དེ་འདྲ་དགོས་ཡས་མི་འདུག་ཟེར། ཨ་ནི་གལ་སྲིད་རྒྱལ་ཁབ་གཞན་མ་རོགས་པ་བྱས་པ་ན་དེ་རོགས་པ་བྱས་པ་ལས་རྦད་དེ་སྡུག་པ་ཆགས་ཤག་དོ་དོ་བཤད་ན་ཡང་རྒྱལ་ཁབ་གཞན་མ་ཡི་གོ་སྐབས་ལ་ཡང་གང་ལྟར་འདི་ན་ཡང་གང་ལྟར་ད་དཔེར་ན་ཨ་རི་གིས་རོགས་པ་བྱས་ན་ནི་ཨ་རི་ཡང་གཡོ་ཇུས་དེ་འདྲ་བཤམས་ཡས་ད་ཉེན་ཁ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ནི་དེ་འདྲ་རིགས་ཚོ་ལ་གང་ལྟར་རྒྱལ་ཁབ་གཞན་མ་གི་རོགས་པ་གང་ཡང་དགོས་ཀྱི་མེད་པ། ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་ཡས་གྲོས་ཆོད་ཚོ་ནང་ལ་གང་ལྟར་ད་དེ་གང་ལྟར་གཙང་མ་བཟོས་ཏེ་ཨི་རན་གཅིག་པུ་མ་གཏོགས་རྒྱལ་ཁབ་གཞན་མ་གི་རོགས་པ་དེ་འདྲ་གང་ཡང་དགོས་ཡས་མེད་པའི་དེ་འདྲའི་གསལ་བོ་དེ་འདྲ་ཟེར་ཡས་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་དེ་ལ་དེ་འདྲའི་གང་ལྟར་རོགས་པ་དེ་འདྲ་གང་ཡང་དགོས་ཀྱི་མེད་པའི་ཡང་གསལ་བོ་འདྲ་བོ་ཅིག་ཟེར་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་ཏེ། ད་རུང་ད་ལྟ་ཁོ་གི་ཡང་གསལ་བོ་ཅིག་ག་རེ་ཟེར་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ངོས་ནས་ད་ལྟ་ལེ་བྷ་ནན་དང་ཨི་ཟི་རལ་གྱི་དཀའ་རྙོག་བྱུང་། ད་དེ་སྒང་ལ་འཛིན་སྐྱོང་གི་སྲིད་བྱུས་དེ་ལ་ད་རུང་ད་ལྟ་གི་འགྱུར་བ་གང་ཡང་འགྲོ་མེད། ད་འགྱུར་བ་འགྲོ་མེད་ལ་ཤུ་ལ་ད་དེ་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་སྐབས་སུ་དེ་གྲོས་ཆོད་དེ་གི་དོན་ཚན་དང་པོ་དེ་ག་རེ་ཟེར་ན་ནི། ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་དེ་ཙམ་མ་ཡིན་པ་ཨི་ཟི་རལ་དང་ཧེ་སི་བྷོ་ལ་དང་ལེ་བྷ་ནན་ཚང་མ་དམག་དེ་མཇུག་སྒྲིལ་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་ལེ་བྷ་ནན་ལྷོ་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་དམག་མི་ཕྱིར་འཐེན་བྱེད་ཀྱི་དེ་འདྲའི་གོང་དུ་ཆ་རྐྱེན་ཞིག་འདུག་འོ་དེ་སོང་ན་ད་ག་རང་ཡིན་ཟེར། ད་རང་ཟེར་བའི་འགྱུར་བ་གི་ད་ཁ་སང་ག་རེ་དོན་ཚན་དང་པོ་ན་ག་རེ་ཡོད་པ་ད་ལྟའི་ཆ་ལ་ཨི་རན་གྱི་ལྟ་སྟངས་དང་སྲིད་བྱུས་ད་ག་རང་ཡིན་ཟེར། དེ་མ་གཏོགས་ད་ད་ལྟའི་ཆ་ལ་ཨི་ཟི་རལ་གྱི་བཙན་འཛུལ་མུ་མཐུད་བྱས་ད་ཁ་ནི་ཕྱིར་འཐེན་ཚུར་མ་བྱས་ག་ད་ཨི་ཟི་རལ་གྱི་ཨུ་ཚུགས་ཞེ་པོ་བརྒྱབ་པ་བརྟེན་བྱས་ཡང་ཨི་རན་གྱི་འགྱུར་བ་དེ་རྩ་བ་ནས་བཏང་ཡ་མ་རེད་ཟེར། ག་ད་ཁ་སང་དུ་ག་རེ་ཡིན་ད་ག་རང་ཡིན་ལབ་ནས་དེ་གསལ་བོ་འདྲ་བོ་ཅིག་ཟེར་བྱས། འོ་ད་དེ་ཆ་ལ་རྡོག་རྡོག་གང་ལྟར་ཨི་རན་གྱི་རྣམ་འགྱུར་དེ་ག་རེ་ཟེར། ད་དེ་གལ་སྲིད་ཨི་ཟི་རལ་གྱི་ལེ་བྷ་ནོན་ནས་ཕྱིར་འཐེན་མ་བྱས་ཡིན་ན་རེད་མ་ཁ་ཡེ་མ་ནས་ལེ་བྷ་ནོན་གཏོར་སྐྱོན་མུ་མཐུད་བཏང་ན་དེའི་སྐབས་སུ་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གི་ད་གྲོས་ཆོད་སུ་གང་ལྟར་ལམ་ལྷོང་ཏག་ཏག་ཅིག་འགྲོ་གི་རྡོག་རྡོག་འགྲོ་གི་མ་རེད་རྡོག་རྡོག་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་བསྟན་རྒྱུ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་ཐེངས་ཡང་ད་དུང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་འགྱུར་བ་ཏིག་ཞེད་སྣང་ཚ་བོ་ཡང་ཏིག་གང་ལྟར་ཁ་ལོ་ཏིག་ད་འགྱུར་བ་ལོགས་ཀ་ཞེ་པོ་ཅིག་ག་ལ་ཟེར་ན། ད་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཟེར་དེ་ད་ཨི་རན་གྱིས་སྟངས་འཛིན་བྱས་ཡིན་ན་རེད། ཡང་མིན་ན་དེ་གི་མཚོ་ལམ་དེ་ད་ཆབ་སྲིད་དང་གང་ལྟར་དམག་གི་ལག་ཆ་བྱས་དེ་འདྲས་ཀྱི་ད་འགྱུར་བ་དམིགས་ཞེད་སྣང་ཚ་བོ་ཞེ་པོ་ཅིག་སླེབས་རེད་བ། འོ་ད་དེ་འདྲ་འགྱུར་བ་ཞེད་སྣང་ཚ་བོ་སླེབས་པ་ལ་བརྟེན་བྱས་ད་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་ད་གྲོས་བསྡུར་བྱེད་ཀྱི་ཡིན་ན་རེད། ཡང་མིན་ན་གྲོས་ཆོད་སུ་ར་ག་རེ་མོ་ག་རེ་བཞག་ན་དེའི་སྐབས་སུ་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་ཅིག་དེ་རེད་བ། ད་དེ་ཆ་རྐྱེན་ག་རེ་དེ་ས་ནི་རྒྱལ་སྤྱིའི་མཚོ་ལམ་སི་ཊྲེཊ་ཧོར་མུ་ཟེར་དེ་ཁོ་རྒྱལ་སྤྱིའི་མཚོ་ལམ་རེད། སོ་དེར་སོང་ད་དེ་གི་མཚོ་ལམ་གྱི་གནས་སྟངས་དེ་སྔོན་མ་དམག་མ་ཤོར་སྔོན་གྱི་གནས་སྟངས་ད་ག་རང་མ་གཏོགས་ད་ཡང་ཨི་རན་གྱིས་སྟངས་འཛིན་བྱས་སོ་ར། ད་ནི་དེ་ནི་གྲོས་ཉེ་གྲོས་ཚུན་ཙ་ནི་ཨི་རན་དངུལ་སྡོད་ཚུལ་ལ་ནི་ཨ་རི་གི་ཞེ་པོ་གང་ལྟར་ངོ་རྒོལ་དང་ཅིག་བྱེད་རེད། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟའི་ཆ་ལ་ཨ་རི་གིས་དེ་འདྲ་རོ་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་ཨི་རན་ངོས་ནས་དཔེར་ན་ཨ་རི་གི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཁ་ཤས་ཀྱིས་ཁས་ལེན་བྱས་ཡོད་པ་ཡིན་ན་ཡང་གང་ལྟར་ད་སི་ཊྲེཊ་ཧོར་མུ་ཟེར་ཡིན་མ་འདི་གང་ལྟར་ད་དེ་གི་མཚོ་ལམ་དེ་གི་གནས་སྟངས་དེ་སྔོན་མ་དམག་མ་ཤོར་སྔོན་གྱི་གནས་སྟངས་འདྲ་བོ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ལ། ཡང་དེ་འདྲའི་གང་ལྟར་བས་ད་གླེང་སློང་བྱས་ཡང་དེ་འདྲའི་གང་ལྟར་ད་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་ནི་དེ་མཉམ་དུ་ང་ཚོ་ཐ་མ་ཚོ་གནས་ཚུལ་གཅིག་གོ་དགོས་སོ། ད་འདི་ག་རེ་ཟེར་ན་དེ་རིང་དེ་བ་ད་ད་ཨ་རབ་ཀྱི་ད་ལྟ་ཀ་ཏར་ནང་ལ་ཨ་ནི་ད་ཨི་རན་སྐུ་ཚབ་གཅིག་སླེབས་ར། ཨ་ནི་ཨ་རི་སྐུ་ཚབ་ལ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཀ་ཏར་གང་ལྟར་སྐུ་ཚབ་དེ་གང་ལྟར་བར་འདུམ་སོགས་རྒྱབ་བྱས་ཨ་ནི་ད་ཅིག་གྲོས་བསྡུར་སོགས་ཅིག་བྱེད་བསྡད་འདུག་འོ་ཐུར་ད་དེ་གྲོས་བསྡུར་དེ་ད་ལྟ་སྲིད་འཛིན་ཁྲོམ་གྱི་ལབ་ཡ་ཅིག་གཅིག་བྱས་ན་དེ་རྦད་དེ་ཞེ་པོ་གལ་ཆེ་བོ་དང་ཡག་པོ་ཡང་འགྲོ་གི་རེད་ཟེར། ཡང་གཅིག་བྱས་ན་ཡང་དམིགས་བསལ་གལ་ཆེ་བོ་དང་གལ་མ་ཡིན་པ་དམིགས་བསལ་ཡག་པོ་དེ་འདྲ་འགྲོ་མདོག་ཁ་པོ་མ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཕལ་གསལ་བོ་འདྲ་བོ་ཅིག་ཟེར། དེ་བཞིན་ད་དེ་མ་གཏོགས་མཐའ་མ་ད་གནས་ཚུལ་གཅིག་ལྷག་ཤག་ད་འདི་ག་རེ་ཟེར་ན་ཧན་ད་ག་ཟེར་དེ་ད་ད་ལྟ་ཟེར་ལ་འདི་ཨ་རི་དང་དེ་ད་ཁེ་ན་ཌ་དང་ག་ཟེར་དེ་མེག་སི་ཀོ་ཚོ་ནང་ལ་འཛམ་གླིང་རྒྱལ་སྤྱིའི་ང་ཚོ་ད་རྐང་རྩེད་སྤོ་ལོ་འདི་གང་ད་འགྲན་བསྡུར་དེ་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་འདི་གང་ད་རྐང་རྩེད་སྤོ་ལོ་དེ་དང་འབྲེལ་བའི་ཐོག་ནས་ནི་ག་ཟེར་དེ་ཧན་ད་ཨི་རན་གཞུང་གི་མགྲིན་ཚབ་དེ་ནས་ནི་ཨ་རི་ལ་སྐྱོན་བརྗོད་ཞུ། སྐྱོན་བརྗོད་ག་རེ་བྱས་འདུག་ད་འདི་གང་ད་ད་ལན་ད་ལྟ་ཨི་རན་འདིར་རྐང་རྩེད་སྤོ་ལོ་རྩེད་མཁན་ཚོ་ཕར་ཨ་རི་ལ་འགྲོ་ཡི་སྐབས་སུ་ད་དང་པོ་དེ་ལ་དཔེར་ན་རྐང་རྩེད་སྤོ་ལོ་རྩེད་མཁན་ཙམ་མ་ཡིན་པ་ཁོང་ཚོ་ལ་རོགས་པ་བྱེད་མཁན་ཁོང་ཚོ་ལ་སྦྱོང་བརྡར་སྤྲད་མཁན་མི་གལ་ཆེ་མང་པོ་ཞེ་པོ་ཅིག་ལ་རྦད་དེ་བི་ཟ་མ་སྤྲད་སོང་ཙང་འགྲོ་ཐུབ་མ་སོང་ཙང་། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཕ་གི་ནང་སླེབས་ཚར་རྗེས་ནི་ད་སྣེ་ལེན་བྱེད་སྟངས་ཡིན་ནའང་རེད། གང་ལྟར་གང་ཅིའི་ཐད་ནས་རྦད་དེ་དཀའ་ངལ་ཞེ་པོ་ཅིག་སྤྲད་སོང་ཙང་། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལན་གང་ལྟར་རྒྱལ་སྤྱིའི་གི་དེ་རིང་གང་ལྟར་ད་རྐང་རྩེད་སྤོ་ལོ་རྩེད་དེ་གང་ལྟར་ཨ་རི་ངོས་ནས་གང་ལྟར་རྦད་དེ་ཆབ་སྲིད་ཀྱི་ལག་འདྲ་བོ་བྱས་སོང་ལ་དེ་འདྲ་ཡང་རྦད་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ང་ཚོ་ག་ཟེར་ད་དེ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།